ད་ལྟ་ང་ཚོ་ཀུན་གླེང་ལས་རིམ་གྱི་གྲོས་གླེང་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་གྲོས་གླེང་གི་བརྗོད་གཞི་ནི། རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་ཏེ་མི་ལོ་60་ཕྱིན་པ་དེས་བོད་མི་རིགས་དང་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་དུས་ཚོད་གང་འདྲ་ཞིག་མཚོན་གྱི་ཡོད་མིན་དང་། མི་ལོ་60འི་རིང་དུ་རྒྱ་ནག་གིས་བོད་ལ་བཅིངས་འགྲོལ་བཏང་ཡོད་དང་། ཡང་ན་བོད་མིའི་རང་དབང་ཡོངས་རྫོགས་ལ་དམ་དྲག་དང་། རྒྱ་ནག་གི་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་གྱི་འོག་ཏུ་ལུས་སེམས་གཉིས་ཀར་དཀའ་སྡུག་དང་། དེ་བཞིན་དཀའ་ངལ་གྱི་ཁོར་ཡུག་འོག་ཏུ་རང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་སེམས་ཤུགས་ལ་འགྱུར་བ་བྱུང་ཡོད་མིན་སོགས། ལོ་60འི་རིང་བོད་ནང་གི་གནས་སྟངས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ང་ཚོས་དེ་རིང་གི་བགྲོ་གླེང་ལས་རིམ་འདིའི་ནང་བཞུགས་སྒར་རྡ་རམ་ས་ལ་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་དང་། ཡང་རྒྱ་ནག་དང་བོད་སྐོར་གྱི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོའི་ལས་རིམ་འདིའི་ནང་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་དང་པོ་དེ་ཡང་ངས་རྣམ་པ་གཉིས་ཀ་ལ་ཡ་དྲི་བ་གཅིག་ཞུ་ཡ་འདི་ལ། ད་ལོ་རྒྱུས་སྨྲ་བ་དང་ད་ཉམས་ཞིབ་པའི་ངོས་ནས། ད་1959འི་སྤྱི་ཟླ་3པའི་ཚེས་10་བོད་རང་དབང་གྱེན་ལངས་ཀྱི་ཉིན་མོ་ཟེར་ཡ་འདི། ད་སྲུང་བརྩི་ག་ས་གར་ཞུ་གི་ཡོད་རེད། ཉིན་མོ་དེ་ལ་བོད་མི་རིགས་ཀྱི་ལོ་རྒྱུས་དང་། མི་རིགས་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ངོས་ནས་ང་ཚོས་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དང་པོ་སྟོབས་ལགས་གསུང་རོགས་གནང་། ལགས་འོ་ལགས། ད་པ་སངས་ཡིན་ལ། སྤྱི་ཟླ་10པའི་ག་རེ་ཟེར་3པའི་ཚེས་པ་10འི་ཉིན་དེ། ང་རང་ཚོ་བོད་པའི་གི་ལོ་རྒྱུས་ཐོག་ནས་ཆ་བཞག་པ་ཡིན་ན། ཨ་ནི་བོད་ཀྱི་ལོ་རྒྱུས་ཐོག་གི་ད་འགྱུར་བ་རླབས་ཆེ་བ་ཞེ་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་འགྱུར་བ་དེ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། གཞི་རྩའི་གི་51་ཐོག་ལ་ནི་རྒྱ་དང་བོད་གཉིས་གྲོས་མཐུན་དོན་ཚན་17་ཟེར། ད་ང་རང་ཚོའི་ངོས་ནས་ཨ་ནི་བཙན་གནོན་འོག་ཏུ་བཞག་དགོས་བྱུང་རྒྱུ་གི་གྲོས་མཐུན་དེ་བཞག་རྗེས། ད་མི་ཚེ་མི་སྡུག་གི་ཐོག་ནས་ཨ་ནི་ལོ་8་ཙམ་ཞིག་མཉམ་ལས་གནང་ཡས་ཀྱི་དགོངས་གཞི་ཞིག་གནང་ཅིག་གོང་ས་མཆོག་རེད། བཀའ་ཤག་རེད། ད་མཉམ་ལས་གནང་བའི་བརྒྱུད་རིམ་དེའི་ནང་ལ་གྲོས་མཐུན་གྱི་ཨ་ནི་ནང་ལ་གསལ་རྒྱུ་གི་འབྲུ་དོན་ཇི་བཞིན་རྒྱ་ནག་གཞུང་གིས་ཨ་ནི་ལག་ལེན་བསྟར་གྱི་མེད་པ་སོང་ཙང་། ད་བོད་མི་མང་གི་ཁོངས་ནས་གཅིག་ནས་སོ་སོའི་གི་རང་དབང་དང་ཆོས་ལུགས། དད་མོས་འདི་ཚོའི་ཐོག་ནས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། གཉིས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་བླ་ན་མེད་པའི་གི་ཨ་ནི་སྐུ་ཕྱྭའི་ཐོག་ལ་ཨ་ནི་ཉེན་ཁ་ཞེ་པོ་ཅིག་འཕྲད་ཡོང་གི་སོང་ཙང་། བོད་མི་ཚོས་ད་སེམས་ཐག་ལོ་བཅད་ཅིག་ཉི་མ་དེ་རིང་ནས་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་ཨ་ནི་བོད་ཀྱི་རང་དབང་རང་བཙན་གྱི་ཐོག་ལ་ཨ་ནི་ག་རེ་ཟེར་ན། ད་རྒྱ་ནག་ལ་ཕར་ད་གྲོས་མཐུན་དོན་ཚན་17་ནང་ལ་ག་རེ་འཁོད་མིན་ལ་མ་ལྟོས་པའི་གི་ཨ་ནི་རྒྱ་མི་ཕར་བོད་ནས་འགྲོ་དགོས་པ་དང་། ཨ་ནི་བོད་རང་དབང་རང་བཙན་ཡིན་པའི་གི་ཨ་ནི་བརྡ་ལན་ཟེར་ན་འདྲ། མི་མང་གི་ཨ་ནི་ཡ་འོས་ལངས་རྒྱབ་རྒྱུ་གི་ད་ག་རེ་ཟེར་ན་ཡར་ལངས་ཀྱི་ཨ་ནི་ལས་འགུལ་ཤུགས་ཆེ་བོ་བྱས་འདུག་ཟེར། ད་དེ་ང་རང་ཚོ་བོད་པའི་ལོ་རྒྱུས་ཐོག་ལ་བྱས་པ་ཡིན་ན་ཨ་ནི་ཉི་མ་དམིགས་བསལ་ཞེ་པོ་ཆགས་བསྡད་ཡོད་རེད། བཙན་པོའི་དུས་སྐབས་དང་དེ་མིན་ང་ཚོའི་གི་ལོ་རྒྱུས་བརྒྱུད་རིམ་ནང་ལ། ད་ང་རང་ཚོའི་ཆབ་སྲིད་འཕོ་འགྱུར་འགྲོ་དུས་སྐབས་སུ་ཕར་ཚུར་སྤྱིར་བཏང་གི་ཟ་རི་བེ་རི་མང་པོ་ཞིག་ཡོང་གི་ཡོད་རེད་དེ། ཡིན་ནའང་དེ་ལས་དེ་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་ཅིག་གིས་ཨ་ནི་བོད་རྒྱལ་ཁབ་ཐོག་ལ་ཨ་ནི་བཙན་འཛུལ་བྱས་པ་དེ་ཨ་ནི་ག་རེ་ཟེར་ན་བོད་མི་རིགས་ཀྱི་ངོས་ནས་ཨ་ནི་ཕར་རང་འཇགས་ཕར་ལོག་དགོས་པ་དང་། སོ་སོའི་རྒྱལ་ཁབ་རང་འཇགས་ཚུར་ཨ་ནི་སླར་གསོ་ཡོང་ཐབས་བྱེད་ཀྱི་ཨ་ནི་ལོ་རྒྱུས་ཀྱི་ད་དོན་སྙིང་ཆེན་པོ་ཡོད་པའི་གི་ཨ་ནི་ཉིན་མོ་ཞིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། སངས་རྒྱས་སྐྱབས་ལགས། དེའི་སྒོ་ནས་བཤད་ན་ད་དེ་འདྲ་གལ་ཆེན་པོ་མང་པོ་ཅིག་ཆགས་རེད། ད་ཡིན་ན་ཡང་ད་གལ་ཆེ་ཡ་དེ་གཅིག་དེ་ད་དེ་རེད། 1959་བར་དུ་ད་གོང་ནས་བཤད་ཡ་ནང་བཞིན་ཆིངས་ཡིག་དོན་ཚན་17་གྱི་རྒྱུ་རྐྱེན་ལ་བརྟེན་ནས་ད་གཞུང་དང་མང་གི་ངོས་ནས་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་དང་ཆབ་སྲིད་ཀྱི་གདེང་ཀ་དེ་གསལ་བོ་ཅིག་ཆགས་ཡོད་མ་རེད། ད་ལོ་དགུ་ལ་དེ་འདྲ་རྒྱ་ནག་མཉམ་དུ་འདུག་དགོས་ཡ་དེ་ཚོ་བྱུང་བ་རེད། ད་སྤྱི་ཟླ་3་པ་ནས་བཟུང་སྟེ་ད་གསལ་བོ་ཅིག་ཨ་ནི་གཙོ་བོ་མི་མང་གི་འགོ་ཁྲིད་ནས་ཨ་ནི་ད་གཞུང་གི་ངོས་ནས་ཡང་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་དེ་གསལ་བོ་ཅིག་ད་བསྟན་དགོས་ཡ་དེ་ཚོ་ཅིག་ཆགས། དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ལོ་རྒྱུས་སྒང་ནས་ཧང་སང་ཡ་གལ་ཆེན་པོ། ད་སྐབས་དེ་ནས་བོད་ཀྱི་རྒྱལ་ཁབ་དེ་དཔེ་དེ་རྩ་མེད་ལ་འགྲོ་ཡ་གི་ད་རྩ་མེད་ལ་འགྲོ་ཡ་གི་ཉེན་ཁ་གི་དུས་ཚོད་དེ་ནས་ཨ་ནི་ད་བོད་མི་མང་གཙོ་བྱས་ཏེ་དང་ཨ་ནི་གཞུང་ལ་ད་ཆབ་སྲིད་ཀྱི་ལངས་ཕྱོགས་དེ་ངེས་པར་དུ་བསྟན་དགོས་ཡ་གི་དུས་ཚོད་ཅིག་ཡིན་པ་དེ་གསལ་བོ་བཏོན་ནས་ཨ་ནི་ད་དེ་ནས་བཟུང་སྟེ་ད་བོད་རྒྱལ་ཁབ་དེ་རང་བཙན་རྒྱལ་ཁབ་ཡིན་ཡ་དང་། ཨ་ནི་རྒྱ་ནག་གི་བཙན་བཟུང་དེ་ལ་བཙན་འཛུལ་བྱེད་ཡ་དེ་ལ་ངོས་ལེན་མེད་ཟེར་ཡ་གི་གདེང་ཀ་རིག་དགོས་ཡ་གི་གསལ་བོ་བྱས་ནས་འཛམ་བུ་གླིང་ལ་གསལ་བོ་བྱས་ནས་བཤད་དགོས་ཡ་གི་གདེང་ཀ་གི་དུས་ཚོད་ཅིག་ཆགས་རེད། དེ་རེད། ད་གཉིས་པ་ལ་ཁ་ནས་ད་སྤྱི་ཟླ་3་པ་ནས་བཟུང་སྟེ་ད་ཅིག་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ནས་བྱུང་མ་མྱོང་ཡ་གི་བོད་ཕྱི་དང་བོད་ནང་ཟེར་ཡ་དེ་ཆགས་རེད། ཨ་ནི་དེ་ནས་བོད་གཞུང་དེ་ད་སྐྱབས་བཅོལ་ལ་འགྲོ་དགོས་ཡ་དང་སྐྱབས་བཅོལ་ལ་གནས་ནས་ད་ལྟ་བར་དུ་ད་ལོ་60་རིང་གནས་དགོས་ཡ་འདི་འདྲ་བོད་ཀྱི་ལོ་རྒྱུས་སྒང་ནས་བྱུང་མ་མྱོང་ཡ་གི་ ད་ཅིག་བོད་ཕྱི་དང་ནང་ཟེར་ཡག་གི་འདི་འདྲ་གི་གནས་སྟངས་ཅིག་ཆགས་ཡ། ད་དེ་ཉིད་ཧང་སང་ཡག་གི་ཅིག་དུས་ཚིགས་དེ་ལྟར་མཚོན་ན་གལ་ཆེན་པོ་འདྲ་བོ་ཆགས་ཡག་གི་དོན་རྐྱེན་ཅིག་རེད་ཟེར་གི་འདུག་ལགས་སོ། ཨ་ནི་དེ་ནས་སྟོབས་ལགས་ད་ལོ་རྒྱུས་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན་59གི་སྤྱི་ཟླ་3པའི་ཚེས་10གི་རང་དབང་གྱེན་ལངས་འདི་བྱུང་བའི་རྒྱུ་རྐྱེན་དང་ད་ག་ནང་བཞིན་ད་བོད་ཡོངས་རྫོགས་ཀྱི་སྐབས་དེའི་རྒྱབ་ལྗོངས་ཀྱི་གནས་སྟངས་ཕར་ཅིག་གཟིགས་པ་ཡིན་ན་གྱེན་ལངས་དེ་ཚོ་བྱུང་དགོས་ཡ་རྒྱབ་ལྗོངས་དེ་ཚོ་ག་འདྲས་ཅིག་ཆགས་བསྡད་ཡོད་རེད་སྐབས་དེ་དུས། ལགས། གཅིག་ནས་དེ་འདྲ་ངས་གོང་ལ་ཞུ་ཞུ་ནང་ལྟར་རེད། གཅིག་ང་ཚོའི་གི་རྒྱ་དང་བོད་གཉིས་ཀྱི་བར་གྱི་ཨ་ནི་གཞི་རྩའི་འགོ་བཙུགས་ས་ཟེར་ན་འདྲ་ཅིག་འབྲེལ་བ་ཡོང་སྟངས་དེ་49ལོ་ལ་ཨ་ནི་བཙན་འཛུལ་བྱེད་ཡ་དང་50འགྱུར་བ་ཅིག་འགྲོ་གི་ཡོད་རེད། བྱས་ཙང་དེ་དུས་ཚོད་ཀྱི་བརྒྱུད་རིམ་དུས་ཚོད་ཐོག་ནས་ཨ་ནི་ད་གང་ཅི་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་དབང་དང་ཨ་ནི་སྐུ་ཕྱྭ་དང་བཅས་པའི་ཐོག་ལ་ཨ་ནི་ཉེན་ཁ་ཆེན་པོ་ཅིག་དང་ཨ་ནི། དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དེ་ཐུག་ཡོང་དུས་སྐབས་སུ་ད་མི་མང་གི་ངོས་ནས་གཞི་རྩའི་གི་སྔོན་མའི་གི་ད་ང་ཚོའི་སྤྱི་ཚོགས་རྙིང་པའི་ཟེར་ན་འདྲ་བོད་མ་ཤོར་གོང་གི་ལམ་ལུགས་དེའི་ནང་ལ་ཞན་ཆ་དང་སྐྱོན་ཆ་ཡོད་ཀྱི་རེད། དེ་ཡིན་ནའང་ལ་དུས་སྐབས་དུས་སྐབས་སུ་རྒྱ་ནག་གཞུང་གི་ངོས་ནས་དངོས་གནས་ཀྱི་བོད་མི་མང་གི་ཨ་ནི་སེམས་གཏིང་གི་སེམས་ཁམས་ཀྱི་གནད་དོན་དེ་ལ་རྒྱུས་ལོན་མ་བྱུང་རྗེས་ཨ་ནི་ཆོས་ལུགས་ཀྱི་ཐོག་ལ་དམ་དྲག་བྱས། ད་ཞུ་ང་རང་ཚོའི་ངོས་ནས་བྱས་ན་གཞུང་སྒེར་ཆོས་གསུམ་ལབ་ཀྱི་རེད། རྒྱ་ནག་ངོས་ནས་བྱས་ན་མངའ་བདག་ཆེན་པོ་གསུམ་ལབ་ཀྱི་རེད་བ། ད་གཞུང་བཅོས་བསྒྱུར་ལབ་མཁན་བཏང་ཡ་རེད། གཙོ་བོ་དེ་རེད། བོད་གཞུང་གི་གཞུང་སྒེར་ཆོས་གསུམ་གྱི་ཨ་ནི་སྐུ་དབང་ཟེར་ན་འདྲ་ཁ་རྗེ་དབང་ཐང་ཟེར་ན་འདྲ་འདིའི་ཐོག་ལ་ཨ་ནི་ག་རེ་ཟེར་ན་རྒྱ་ནག་གཞུང་གིས་ཡ་ད་ཚང་མ་ལ་དབང་ཆ་འཕྲོག་བྱས་ཨ་ནི་ཁོ་ཚོས་བྱས་ན་མངའ་བདག་ཆེན་པོ་གསུམ་ཨ་ནི་དེ་བྱས་བྱས་མེད་པ་བཟོས་བྱས་ཨ་ནི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱ་ལ་བཅིངས་འགྲོལ་བཏང་གི་ཡོད་ཟེར་གྱི་སྐད་ཆ་བཤད་ཡོང་གི་རེད། ང་ཚོས་བྱས་ན་མི་སེར་ཐོག་གི་ལ་ད་ས་ཞིང་བགོ་བཤའ་རྒྱག་ཡས་ཀྱི་ལམ་ལུགས་ཅིག་ཡོང་གི་ཡོད་རེད། དེ་ཡིན་ནའང་ལ་ད། གཙོ་ཆེ་ཤོས་དེ་ཆོས་ལུགས་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྱྭ་དང་འདི་ཚོའི་ཐོག་ནས་ཁོ་ཚོས་ཀྱི་དངོས་གནས་ཀྱི་གྲོས་མཐུན་ལ་མ་གནས་པ་དང་ལྷག་པར་དུ་ཨ་ནི་བོད་མི་མང་གི་ད་བདེ་འཇགས་ཟེར་ན་ཞི་བདེ་ཟེར་ན་སེམས་ཁམས་ཟེར་ན་འདི་ཚོའི་ཐོག་ལ་ཕོག་ཐུག་ཞེ་པོ་ཅིག་བཏང་ཡོད་པ་སོང་ཙང་གནད་དོན་འདི་འདྲས་ཀྱི་ད་བོད་མདོ་དབུས་ཁམས་གསུམ་ཆ་ཚང་ལོ་ལ་ད་ཁོ་ཚོས་ཀྱི་དངོས་གནས་ཀྱི་མི་ནི་སྲིད་བྱུས་ངན་པ་ཟེར་དགོས་རེད། དོན་ཚན་17ལ་མ་གནས་པའི་གི་སྲིད་བྱུས་ཅིག་ད་བོད་དངོས་གནས་ཀྱི་རྒྱ་ནག་འོག་ལ་ཁ་ཐུག་ར་ད་ཆོས་རིག་གཞུང་དང་བཅས་པ་ཅིག་གི་ཐོག་ལ་ཨ་ནི། བདག་སྤྲོད་མ་བྱས་རྗེས་བརྩི་འཇོག་མ་བྱས་རྗེས་ད་སྲིད་བྱུས་ངན་པ་ཞེ་པོ་ཅིག་བཏིང་ཡོང་དུས་སྐབས་སུ་གཞི་ནས་ད་བོད་མི་ཨ་ཅེ་འུ་ལ་ཐུག་རྗེས་ད་ལོ་བརྒྱད་སེམས་ཁོག་ལ་སྦས་རྒྱུ་གི་འབོད་སྒྲ་དེ་ཨ་ནི་མི་འདོན་ཀ་མེད་ཆགས་རྒྱུ་གི་གནས་སྟངས་ཀྱི་ད་དེ་རྒྱབ་ལྗོངས་འདི་འདྲ་ལོ་ཅིག་བྱས་ཡ་བསྡད་འདུག་ཨ། ལགས་སོ། སངས་རྒྱས་སྐྱབས་ལགས་ད་ད་ལྟ་རྒྱ་ནག་གཞུང་གི་སྐབས་དེ་དུས་ད་བོད་ལ་ཡ་49ཙམ་གྱི་དམག་བཏང་ཡ་འགོ་བཙུགས་ཡོད་རེད། མདོ་སྟོད་སྨད་ལ། འདི་ནས་རྒྱ་ནག་གིས་ད་དངོས་སུ་བོད་ལྷ་སའི་ངོས་ལ་ཡ་ད་དྲག་གནོན་བྱེད་དུས་ཙམ་པ། བོད་མི་མང་ལ་ཡ་བཅིངས་འགྲོལ་བཏང་བའི་ཟེར་གྱི་ཡོད་རེད་བ། འདིའི་ཐོག་ལ་ཁྱེད་རང་བསམ་ཚུལ་ག་རེ་ཡོང་གནང་གི་འདུག་འདི་གནས་སྟངས་ག་འདྲས་ཆགས་བསྡད་པ་རེད། རེད་ལ། ད་རྒྱ་ནག་གཞུང་གིས་ཁོང་ནས་བཤད་ན་1949ནས་བོད་ལ་བཙན་འཛུལ་བྱས་ཡ། ད་ཅིག་བཙན་འཛུལ་བྱས་ཡ་འགོ་ཚུགས་དུས་སྒང་ལ་ཅིག་དང་པོ་ནས་སྐད་ཆ་ཅིག་ཁྱབ་བསྒྲགས་བྱས་ཡ་དང་ཆབ་སྲིད་སྒང་ཁྱབ་བསྒྲགས་བྱས་ཡ་གི་གནས་སྟངས་དེ་དང་ད་རྗེས་ནས། བོད་དངོས་སུ་ཁོའི་དབང་ཆ་ཟིན་ནས་ཅིག་ཆབ་སྲིད་ཀྱི་འགྲོ་སྟངས་དང་ལས་སྟངས་ཚང་མ་རྦད་དེ་གོ་ལྡོག་བསྡད་པ་རེད། དེ་འདི་སྒང་ལ་ད་དོན་དམ་པའི་རྒྱ་ནག་གི་བོད་ས་ཡ་དང་བོད་དབང་སྒྱུར་བྱེད་ཡ་དང་བོད་དེ་ད་ཅིག་རྒྱ་ནག་གི་མངའ་ཁོངས་དུ་འཇུག་ཡ་གི་ཆེད་དུ་ད་ཁོ་ཅིག་ཆབ་སྲིད་ཀྱི་བྱེད་སྟངས་མང་པོ་ཅིག་ཆགས་རེད། དཔེར་ན་དང་པོ་ད་ཨ་མདོ་དང་ཁམས་ཀྱི་ཕྱོགས་ལ་ཡོང་དུས་སྒང་ལ། ད་གཙོ་བོ་དེ་ཅིག་ད་གོ་མིན་ཏང་གི་འོག་ནས་བཅིངས་འགྲོལ་བྱེད་ཀྱི་ཡིན་ཟེར། ང་ཚོ་གོ་མིན་ཏང་གི་ཅིག་ཤུགས་རྐྱེན་དེ་ཚོ་རྩ་མེད་བཟོ་གི་ཡིན་ཟེར་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་དུས་སྒང་ལ་ད་ཅིག་མདོ་སྟོད་སྨད་ཀྱི་མི་མང་ལ་ད་མི་མང་མཚོན་ན་ད་རྒྱ་ནག་གི་ཅིག་གོ་མིན་ཏང་དང་གུང་ཁྲན་ཏང་གི་དོན་དག་ཅིག་ཡིན་པ་མ་གཏོགས་ཅིག་མི་མང་ལ་ཐད་ཀའི་འབྲེལ་བ་མེད་ཡ་གི་ཚོར་བ་འདྲ་མོ་ཅིག་བསྐྲུན་ནས། ཨ་ནི་ད་གོ་མིན་ཏང་རྩ་མེད་བཟོ་གི་ཡིན་གཅིག་པུ་གི་ཁྱབ་བསྒྲགས་བྱས་ཏེ་ཨ་ནི་ད་མདོ་སྟོད་སྨད་ལ་དེ་འདྲ་བྱས་སླེབས་རེད། ད་དེ་ནི་བོད་ཀྱི་དབུས་ཕྱོགས་ལ་ཅིག་དམག་གི་སྟོབས་ཤུགས་དང་དེ་ཡར་དྲངས་དུས་སྒང་ལ་མདོ་སྟོད་སྨད་ལ་ག་རེ་ཁྱབ་བསྒྲགས་བྱེད་དགོས་པ་རེད། ང་ཚོ་ཡ་ད་ཅིག་ལྷ་ས་གི་ཕྱོགས་ལ་འགྲོ་གི་ཡིན། ཨ་ནི་ཁྱེད་རང་ཚོ་ས་ཐོག་ནས་ཕར་ལམ་ཁ་ཅིག་ཡར་རོགས་ན་ང་ཚོ་ཕར་འགྲོ་གི་ཡིན་ཟེར་དེ་འདྲ་གི་ཁྱབ་བསྒྲགས་བྱས་ནས་ཨ་ནི་ང་ཚོ་སོང་ནས་ཕེབས་ཏེ་ད་ཅིག་བོད་ཀྱི་དབུས་ཕྱོགས་ན་ཡོད་ཡ་གི་ཅིག་བཙན་རྒྱལ་རིང་ལུགས་དེ་ཚོ་རྩ་མེད་གཏོང་གི་འགྲོ་གི་ཡིན་ཟེར་དེ་འདྲ་གི་ཁྱབ་བསྒྲགས་བྱས་རེད། དེ་འདི་སྒང་ལ་ད་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱས་ནས་ཡར་ཡོང་དུས་སྒང་ལ་སྟོབས་ཤུགས་དེ་དངོས་གནས་ཟིན་ཚར་དུས་སྒང་ལ་ད་དཔེ་དེ་བོད་མི་རིགས་རྩ་མེད་བཟོ་བ་དང་བོད་ཀྱི་དབང་ཆ་སྡེ་པ་གཞུང་གཙོས་ཀྱི་ད་རྒྱལ་བ་རིན་པོ་ཆེའི་དབང་ཆ་ལ་སོགས་པ་ཚང་མ་དཔལ་འབྱོར་དང་ད་གི་ཆབ་སྲིད་དང་སྤྱི་ཚོགས་ཡོངས་ནས་ཨ་ནི་དབང་སྒྱུར་བྱེད་ཡ་དང་ཁོ་ཚོ་གི་ཟིན་ཡ་གི་དམིགས་ཡུལ་རང་གི་སྒང་ནས་ཡར་ལངས་ཚར་འདི། ཨ་ནི་ད་རྩ་མེད་བཟོ་དགོས་ཡ་དེ་ཚོ་རྩ་མེད་བཟོ་དུས་སྒང་ལ་ད་ཁོང་ནས་བཤད་ཡ་ནང་བཞིན་ཅིག་ད་ཅིག་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱི་ཅིག་ཁ་ཕྱོགས་འདྲ་བོ་བསྒྱུར་འདུག་བ་རེད། ད་ཅིག་དབུལ་བོ་དེ་ཚོ་སྐྱོ་བོ་དེ་ཚོ་བཅིངས་འགྲོལ་བྱེད་ཀྱི་ཡིན། དེ་ཚོ་བཅིངས་འགྲོལ་མ་བྱས་ན་དེ་ཚོ་རྦད་དེ་ད་ཅིག་ས་བདག་ཆེན་མོ་དང་དེ་ཚོ་གི་ཕྱི་བཞག་བྱེད་དགོས་པ་རེད། དེ་ཚོའི་འོག་ནས་བཅིངས་འགྲོལ་བྱེད་ཀྱི་ཡིན། ད་ཁོ་ཁྱབ་བསྒྲགས་ཀྱི་ཅིག་ཚིག་བེད་སྤྱོད་བྱེད་སྟངས་དང་ཁྱབ་བསྒྲགས་བྱེད་སྟངས་ཀྱི་ཁྱད་པར་ཅིག་མ་གཏོགས་དོན་དམ་པའི་ད་བོད་རྒྱལ་ཁབ་དེ་ཟ་ཡ་དང་ཨ་ནི་བོད་ཀྱི་དབང་ཆ་ཚང་མ་ཟིན་ཡ། ཨ་ནི་གལ་ཏེ་ངོ་རྒོལ་འདྲ་བྱས་ན་ད་དམག་གི་སྟོབས་ཤུགས་ལ་བརྟེན་ནས་ཨ་ནི་དབང་དུ་བསྡུ་ཡ། དམིགས་ཡུལ་དེ་རང་གི་སྒང་ནས་ཨ་ནི་ད་བོད་ཀྱི་ས་ཐོག་ཡོང་ནས་ཨ་ནི་མཐའ་མཇུག་ད་ལྟ་གི་གནས་སྟངས་དེ་ཆགས་འདུག་འདི་འདྲ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། སྟོབས་ལགས་ད་ལོ་རྒྱུས་ཀྱི་ད་ཉམས་ཞིབ་མང་པོ་ཅིག་ནང་ལ་ཡ་ད་59འི་སྤྱི་ཟླ་3པའི་ཚེས་པ་10ནས་བོད་ཀྱི་ལོ་རྒྱུས་འདི་ད་མུན་ནག་ཅིག་ལ་གྱུར་པ་རེད་ཟེར་ཅེས་ད་མང་པོ་ངོས་འཛིན་གནང་གི་ཡོད་རེད་པ། ད་དེའི་དཀའ་ངལ་ལ་ཕར་ཕྱི་མིག་ཅིག་གཟིགས་པ་ཡིན་ན། ད་59འི་རྗེས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་དགོས་བྱུང་བ་དང་། བོད་གཞུང་དེ་ཡིན་ནའི་ད་ཕྱི་ལ་བོད་དེ་བཙན་བྱོལ་ལ་༸གོང་ས་མཆོག་ལྷན་དུ་ད་སྤོས་པའི་སོང་ད་ཆགས་པ་རེད་པ། ད་དེའི་བར་དེའི་རྗེས་ནས་བཅས་ག་སོ་རེད། ད་བོད་ནང་ལོགས་ཀྱི་བོད་མི་ཚོ་ལ་མི་འཛིན་བཟུང་བཙོན་འཇུག་བྱས་པ་དང་དཀའ་སྡུག་དེ་ཚོ་ལ་ཕར་ཅིག་གཟིགས་པ་ཡིན་ན། ད་ག་འདྲ་རེ་ཆགས་པ་རེད་སྐབས་དེ་དུས་ལོ་རྒྱུས་ཐོག་ནས། ལགས་ད་རེས་སྤྱི་ལོ་1959འི་ཟླ་བ་3པའི་གི་ཚེས་པ་10ཡི་ཉིན་དེ་ད་ལྟ་ང་ཚོས་གོང་དུ་བགྲོ་གླེང་ཞུ་ཡས་ཀྱི་ཨ་ནི་མི་མང་གི་སྒེར་ལངས་དེ་བྱུང་རེད་བ། དེ་ནས་བྱས་རྗེས་ཚེས་པ་17ཉིན་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ནོར་བུ་གླིང་ནས་ཨ་ནི་གསང་སྤྱོད་ལ་ཕེབས་དགོས་ཀྱི་གནས་སྟངས་ཆགས་བསྡད་རེད། ད་དེ་ནས་བྱས་ཉིན་20ཉིན་ལ་ཨ་ནི་དངོས་གཞི་རྒྱ་ནག་གཞུང་གིས་ཨ་ནི་ནོར་བུ་གླིང་གཙོས་པའི་ལྷ་སའི་ཁྱོན་ཡོངས་ལ་ཨ་ནི་དྲག་གནོན་བྱེད་ཀྱི་ཨ་ནི་འགོ་བཙུགས་འདུག་ད་དེ་ནས་བྱས་རྗེས་རྒྱལ་བ་རིན་པོ་ཆེ་ཕར་རྒྱ་གར་ལ་ཚུར་ཆིབས་བསྒྱུར་གྲུབ་པའི་རྗེས་ལ། ད་ཆིབས་བསྒྱུར་གྲུབ་མ་གྲུབ་བཟོ་འདྲ་རེད། ལྷོ་ཁ་ལྷུན་རྩེ་གཡས་གཡོན་དེའི་དུས་ཚོད་ལ་ད་ཕར་ཆིབས་བསྒྱུར་གནང་བཞིན་པའི་ལོ་རེད་བ། གང་བྱས་སྤྱི་ཟླ་3པའི་ཚེས་པ་8ཀྱི་ཉིན་དེ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ད་ཁོ་རང་ཚོས་བཤད་ཀྱི་ཨ་ནི་ཐ་སྙད་བོད་ས་གནས་སྲིད་གཞུང་། ང་རང་བྱས་ན་བོད་གཞུང་རེད་བ། 28རེད་བ། 28མིན་འགྲོ། 8མ་རེད་བ། 3པའི་28མིན་འགྲོ། ཨོ། 28། ནོ། 3པའི་28ཀྱི་ཉིན་དེ་ཨ་ནི་ཀྲོའུ་ཨེན་ལན་གྱིས་ད་རྒྱ་ནག་གི་སྐབས་དེ་དུས་ཀྱི་སྲིད་བློན་ཀྲོའུ་ཨེན་ལན་གྱིས་ཨ་ནི་བོད་ས་གནས་སྲིད་གཞུང་མེད་པ་བཟོས་ཡིན་ཟེར་གྱི། ད་དོན་དངོས་ཐོག་བྱས་ན་51ནས་ཨ་ནི་59བར་དུ་བོད་གཞུང་དང་། ང་རང་ཚོ་བྱས་ན་བོད་གཞུང་རེད་དེ། ཁོ་ཚོ་བྱས་ན་བོད་ས་གནས་སྲིད་གཞུང་ཟེར་གྱི་ཅིག་གཞུང་ཅིག་དང་ནི་རྒྱ་ནག་ཁོ་རང་ཚོ་གི་བོད་དམག་ཁུལ་ཁང་ཞུ་མཁན་ཅིག་མཉམ་ལས་ལུགས་བྱས་ནས་ཨ་ནི་འཛིན་སྐྱོང་བྱེད་པའི་ཐོག་ལ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་འགན་ལུགས་གཙོ་བོ་ཁྱེར་ཅིག་ཐུགས་སུ་འགྲོ་བསྡད་ཀྱི་ཡོད་རེད་དེ། ད་འདིའི་རྗེས་ཨ་ནི་ད་ང་རང་ཚོའི་གི་གཞུང་དངོས་གནས་དང་བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ལ་ཆིབས་བསྒྱུར་གནང་མཁན་ཡོད་ཀྱི་རེད་དེ། ད་ཁོ་རང་ཚོས་ནམ་རྒྱུན་རྒྱ་ནག་རང་གིས་ངོས་འཛིན་བྱེད་མཁན་ནི་བོད་ས་གནས་སྲིད་གཞུང་ལབ་མཁན་དེ་ག་ཟེར་ན་རྩ་མེད་བཟོས་པའི་གི་གནས་ཚུལ་ཅིག་བྱུང་བའི་རྗེས་ལ། ད་བོད་ལ་དཀའ་ངལ་ཆེ་ཤོས་དེ་ནི་ང་ཚོས་བྱས་ན་གསུམ་བཅུའི་སྒེར་ལངས་ཀྱི་ཨ་ནི་དྲག་གནོན་དེ་རེད། ཁོ་རང་ཚོས་ཐ་སྙད་བེད་སྤྱོད་བྱེད་སྟངས་བྱས་ན་ནི་ཟིང་འཁྲུག་ག་རེ་ཟེར་ན་ཞོད་འཇགས་བཏང་ཡིན་ལབ་རེད། ད་ཟིང་འཁྲུག་ཞོད་འཇགས་བཏང་བའི་བརྒྱུད་རིམ་དེའི་ནང་ལ་ཨ་ནི་གཞི་ནས་དངོས་གནས་ཀྱི་ད་རྒྱ་ནག་ཁོ་རང་ཚོས་དེ་འདྲ་བཤད་བསྡད་པ་ར་ནང་ལྟར་རེད། ག་རེ་ཟེར་ན་དོན་དངོས་ཐོག་ཡར་ལངས་གསུམ་བཅུའི་གི་དུས་དྲན་ཡར་ལངས་འདི་གི་ནང་ལ་ཡོད་མིན་ལ་མ་ལྟོས་པའི་གི་བོད་མི་ད་འདྲ་མི་འདྲ་ཞིག་དངོས་གནས་ལྷ་ས་ལ་རྫོང་སྒོ་བརྐྱངས་ཅིག་ཕེབས་མཁན་མང་པོ་ཞེ་པོ་བྱུང་བ་རེད། རྫོང་སྒོ་མ་བརྐྱངས་པའི་ད་གྲོང་གསེབ་ལྷག་ཁ་ལ་བསྡད་རྒྱུ་རེད། དེ་ག་ནང་བཞིན་རྫོང་ཁག་ལ་ལྷག་རྒྱུ་དེ་ཚང་མ་ལོ་ལྷ་སའི་དངོས་ཡོད་གནས་ཚུལ་ཇི་མ་ཇི་བཞིན་ཅིག་མཁྱེན་གྱི་མ་རེད་དེ། ཡིན་ནའང་ལ་དེ་ཚོ་ཚང་མ་ལ་ད་ལྷ་ས་ལ་དངོས་གནས་ཀྱི་ད་ཁོ་རང་ཚོའི་གི་སྲིད་བྱུས་འགྲོ་སྟངས་རེ་བྱས་ན་ལྷ་སའི་ནང་ལ་ནོར་བུ་གླིང་གཡས་གཡོན་ལ་རྫོང་སྒོ་བརྐྱངས་ཅིག་ཕེབས་མཁན་ཚོ་ད་ནག་ཉེས་ལ་བརྩི་གི་ཡོད་ན་རེད། ཡིན་ནའང་ལ་གྲོང་གསེབ་ཁག་ལ་བསྡད་རྒྱུ་དང་རྫོང་ཁག་ལ་བསྡད་རྒྱུ་གི་གཞུང་གི་མི་སྣ་ཡིན་ན་རེད། མི་སེར་ཡིན་ན་རེད། དེ་ཚོ་དངོས་གནས་ཀྱི་ག་རེ་ཟེར་ན་ད་དེའི་ཐོག་ལ་ཐེ་ཇུས་ཁྱོན་ནས་ཡོད་མ་རེད། དེ་ནས་ཁོ་ཚོས་ཟིང་འཁྲུག་ཞོད་འཇགས་ལབ་མཁན་དེ་བཏང་ཡོང་དུས་སྐབས་སུ་ད་སྔོན་མའི་གི་བོད་གཞུང་གི་ད་གཞུང་ཞབས་སྣེ་མོ་ག་འདྲ་ཅིག་དེ་ལ་ཐེ་གཏོགས་ཡོད་མིན་ལ་མ་ལྟོས་པའི་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཐེ་གཏོགས་ཡོད་མིན་ལ་མ་ལྟོས་པའི་ཚང་མ་ལོ་ལ་ཨ་ནི་མནར་གཅོད་བཏང་ཡ་དེ་ད་བོད་ནང་ལ་ག་རེ་ཟེར་ན་གཞིས་ལུས་བོད་མི་ལ་ཐེབས་པའི་གི་ད་མནར་གཅོད་ཐེངས་ཆེ་ཤོས་དང་ཨ་ནི་ག་རེ་ཟེར་ན་ད་སྔོན་མ་དང་མ་འདྲ་བའི་འགྱུར་བ་ཤུགས་ཆེ་ཤོས་ཅིག་ཆགས་བསྡད་འདུག་ད་དེའི་རྗེས་ལ་ཨ་ནི་སྤྱི་ལོ་1960 ད་ན་གཅིག་བྱས་ན་རྣམ་པ་ཚོའི་རྗེས་དེ་ལ་འགྲོ་དགོས་ཀྱི་ཕལ་ཆེར་བ་ད་གང་བྱས་59གི་འགོ་བཙུགས་བྱས་ད་ཤུགས་ཆེ་ཤོས་དེ་ང་ཚོའི་གི་བོད་ནང་ལ་ནི་ཁོ་རང་ཚོའི་ཐ་སྙད་བེད་སྤྱོད་བྱེད་ཀྱི་ཟིང་འཁྲུག་ཞོད་འཇགས་འམ་ང་ཚོས་བྱས་ན་ནི་བོད་ཀྱི་ནི་ཡར་ལངས་དེ་ནི་དྲག་གནོན་བྱེད་ཀྱི་ལས་འགུལ་འདིའི་ཁྲོད་ལ་ནི་མི་མང་མང་པོ་ཅིག་སྡེབ་གསོད་བཏང་ཡ་དང་ནི་ག་རེ་ཟེར་ན་བཙོན་འཇུག་བྱེད་ཡ་དང་འཛིན་བཟུང་བྱེད་ཡ་དང་འདི་འདྲའི་ཐོག་ནས་ནི་ཞེ་པོ་ཅིག་སྐུ་ངལ་འཕྲད་འདུག་ཨ་ལེ། ལགས་སོ། སངས་རྒྱས་སྐྱབས་ལགས་འདི་གང་ཁ་སྣོན་སྐྱོན་ཡ་ཡོད་པས། ད་59ལ་གོང་ས་མཆོག་བཙན་བྱོལ་ལ་ཕེབས་པའི་རྗེས་ནས་བཟུང་ད་དུས་ཚོད་མང་པོ་ཅིག་ནང་ལ་བོད་དེ་རྦད་དེ་ཕྱི་ལ་སྒོ་བརྒྱབ་པ་ནང་བཞིན་ཆགས་བསྡད་ཡོད་རེད་པ། དེའི་རིང་གི་ད་བོད་ནང་གི་གནས་སྟངས་དེ་ལ་ཁྱེད་རང་གི་གཟིགས་ཕྱོགས་ག་འདྲ་ཅིག་གཟིགས་ཀྱི་འདུག་རེད་ལ། ད་ཁོང་ནས་ཐོག་ལ་གསུངས་སོང་། ཡིན་ན་ཡང་ད་ང་ཚོ་གི་སྐབས་དེ་ད་ཚོ་གི་གནས་སྟངས་ད་ཅིག་ད་ལྟ་གི་ཟིང་འཁྲུག་ཞི་འཇགས་ཟེར་ཡ་གི་ལས་འགུལ་དེ་སྤེལ་ཡོང་དུས་སྒང་ལ་ཨ་ནི་ག་འདྲ་ཅིག་ཆགས་འདུག་ཟེར་ཡ་དེའི་ཉམས་ཞིབ་བྱེད་ཡོང་དུས་སྒང་ལ་ད་དངོས་གནས་ཧང་སང་དགོས་ཡ་དེ་འདྲ་རེད། ད་སྤྱིར་བཏང་གི་མདོ་སྨད་དང་མདོ་སྟོད་ས་ཆ་ལྟ་བུ་མཚོན་ན་1959་ནས་ད་ལྟ་གི་ཟིང་འཁྲུག་ཞི་འཇགས་ཟེར་ཡ་གི་ལས་འགུལ་དེ་སྤེལ་ཏེ་དེའི་སྔོན་ནས་སྤེལ་ཚར་ཡ་དེ་འདྲ་རེད། ད་ཛ་དྲག་ཆེ་ཤོས་དེ་59་ལོ་ཆགས་འདུག་པ་རེད། ད་སྤྱིར་བོད་ཡོངས་ལ་59་ལོ་ནས་ད་ཟིང་འཁྲུག་ཞི་འཇགས་ཟེར་ཡ་གི་ལས་འགུལ་དེ་སྤེལ་ཡ་རེད། དེ་སྤེལ་ཡོང་དུས་སྒང་ལ་ད་དེ་ད་ལྟ་ང་ཚོ་བོད་རང་གི་ངོས་ནས་ཡིག་ཆ་མང་པོ་ཞིག་ཁག་པོ་རེད། ཡིན་ན་ད་ང་ཚོ་གི་ཡིག་ཆ་རག་རྒྱུ་རྒྱ་ནག་གཞུང་གི་ཡིག་ཆ་དང་རྒྱ་ནག་གི་དམག་མི་གི་ཡིག་ཆ་སྒང་ལ་བལྟས་ཡོང་དུས་སྒང་ལ་ད་དངོས་གནས་ཧང་སང་དགོས་ཡ་དེ་འདྲ་རེད། ད་ཞི་འཇགས་དེ་ལ་རིགས་གཉིས་ཡོད་རེད། གཅིག་དེ་ཟིང་འཁྲུག་ཞི་འཇགས་ཟེར་ནས་ད་སོང་དང་དམག་མི་བཏང་ཡས་སོང་བས། ད་ཅིག་བོད་པ་ཡོད་ཡོད་ཚང་མ་ཅིག་འབྲོག་པ་ཉ་རི་སྤོ་རི་འགྲོ་ཚང་མ་བསད་ནས་ད་བཏོན་ནས་དེ་འདྲ་བྱེད་དགོས་རེད། དེ་ལ་ཅིག་དམག་མི་རྒྱ་ནག་གཞུང་གི་དམག་མི་གི་གྲངས་འབོར་དང་རྒྱ་ནག་གཞུང་གི་བེད་སྤྱོད་བྱེད་ནོ་དམག་མི་གི་རིགས་ད་ཅིག་ཁ་དམག་རྐང་དམག་སྐྱ་དམག་ལ་སོགས་པ་དེ་འདྲ་བྱས་ཏེ་ཁྲི་མང་པོ་བཏང་ནས་ད་ཅིག་མི་མང་དཀྱུས་མ་ལ་དམར་གསོད་བཏང་ཡག་གི་ལས་འགུལ་དེ་སྤེལ་ཡ་རེད། ད་དེ་རྒྱ་ནག་གཞུང་གི་དམར་ཤོག་གཞུང་གི་དམག་གི་ཡིག་ཆ་དང་ལྷག་པར་དུ་ད་རྗེས་ནས་སོག་པོ་གི་མཁས་པ་དེ་ཚོ་གི་སོག་པོ་གི་སྐྱ་དམག་གི་དེ་ད་ཚོ་ད་ཅིག་བོད་གི་ས་ཆ་ལ་བཏང་ནས་ཨ་ནི་ཞི་འཇགས་གི་ལས་འགུལ་དེ་ན་ཞུགས་རྒྱུ་དེ་ཚོ་དེ་ཡོང་དུས་སྒང་ལ་ད་སོག་པོ་གི་སྐྱ་དམག་དེ་གི་ཁུངས་དེ་དམག་སྦྱོང་བྱེད་ས་དང་སློབ་སྦྱོང་བྱེད་ཡ་དང་དམག་གི་ཐབས་ཇུས་དེ་ཚོ་ཚང་མ་ངོ་མ་འཇར་པན་གི་སློབ་སྦྱོང་བྱེད་རྒྱུ་དེ་འདྲ་རེད། དེ་འདྲའི་སྒང་ལ་མི་སྟོང་ཕྲག་གཉིས་ད་ཅིག་བོད་གི་ས་ཁུལ་ལ་བཏང་ནས། ནི་1959་ནས་61་བར་དུ་ད་ཞི་འཇགས་ཟེར་ཡ་དེ་ཞི་འཇགས་ཀྱི་ལས་འགུལ་ནང་ཞུགས་ད་བོད་པ་དཔེ་དེ་ད་ཧང་སང་ཡ་མང་པོ་བསད་ཡོད་རེད། ད་དབུས་གཙང་གི་ཕྱོགས་ནས་ན་ད་ག་རང་རེད། རྒྱ་ནག་གཞུང་གིས་ད་ང་ཚོ་གི་དེའི་དོན་ཚན་འདི་ལ་ཉམས་ཞིབ་བྱེད་དུས་སྒང་ལ་རྒྱ་ནག་གི་དམག་མི་གི་ཡིག་ཆ་དང་དེ་ཚོ་ལྟ་ཡོང་དུས་སྒང་ལ་དམག་མི་གི་གྲངས་འབོར་དང་དམག་མི་གི་མཚོན་ཆ་བྱེད་ཡ་གི་ག་རེ་ཟེར་དགོས་ནི། མཚོན་ཆ་གི་གྲངས་འབོར་དེ་ཚོ་ལྟ་ཡོང་དུས་ཧང་སང་ཡ་རེད། ད་ད་ལྟ་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ཆི་ཞིག་གོ་ན་སྐབས་དེར་ད་ཚོ་རྒྱ་ནག་གཞུང་གི་དེ་འདྲ་ཅིག་ཞི་འཇགས་ཟེར་ཡ་དེ་འདྲ་ཁ་གཡར་ནས་དམག་མི་དེ་འདྲ་འབོར་ཆེན་ཅིག་བོད་ལ་བཏང་ནས་མི་མང་ཁྲག་སྦྱོར་དམར་གསོད་བཏང་ཡ་གི་ལས་འགུལ་དེ་མའོ་ཙེ་ཏུང་གི་སྐབས་དེར་ད་ཚོ་རྒྱ་མིའི་དམག་མི་གི་སྦྱོང་བརྡར་ཅིག་རེད་ཟེར། སློབ་སྦྱོང་བྱེད་ཡ་གི་ཆེད་དུ་རེད་ཟེར། ད་སློབ་སྦྱོང་བྱེད་ཡ་ཡིན་ན་དེའི་ཆེད་དུ་བོད་པ་རང་དཔེ་དེ་ད་འབེན་མི་གསོན་པོ་འབེན་ལ་བཙུགས་ནས་ཨ་ནི་དམར་གསོད་གཏོང་རྒྱུ་དེ་གི་ལས་འགུལ་ཅིག་ཆགས་བསྡད་པ་རེད། དེའི་ནང་ལོགས་ལ་ཧང་སང་དགོས་ཡ་ཅིག་ལ། དམག་མིའི་ནང་ལོགས་ན་དུག་རྫས་ཀྱི་དམག་མི་ལ་སོགས་པ་བཏང་ནས་ད་མཁའ་དམག་ད་ཡིན་པ་རེད། དེ་འདྲ་བཏང་བ་རེད། དེ་འདི་སྒང་ལ་ད་དངོས་གནས་ཀྱི་སྐབས་དེར་ད་ཚོ་ཅིག་ཟིང་འཁྲུག་ཞི་འཇགས་ཟེར་ཡ་གི་ལས་འགུལ་དེ་དང་དེ་མ་ཚད་པའི་ཞི་འཇགས་སྔོན་འགོག་ཟེར་ཡ་ཅིག་ཡོད་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན་བོད་ཀྱི་ས་ཆ་ནས་ཅིག་ངོ་ལོག་མ་བྱེད་ཡ་གི་ས་ཆ་དེ་ཚོ་ནས་སྔོན་འགོག་བྱེད་ཡ་གི་ཆེད་དུ་གྲོང་པ་ན་ཡོད་ཡ་ཕོ་ཚང་མ་འཇུས་ཚར། འཇུས་ནས་སོང་ནས་ཨ་ནི་བཙོན་ཁང་དང་ཁ་ཤས་ལམ་ཁ་བཟོ་ཡ་དང་ཁ་ཤས་གཏེར་ཁ་དེ་འདྲ་ལ་བཏང་ནས་ད་དེའི་རྗེས་ཀྱི་61 60་ཐམ་པ་དེའི་སྐབས་སུ་ཟ་མ་དཀའ་ངལ་བྱུང་དུས་སྒང་ལ་ད་བརྒྱ་ཆ་90་ཐམ་པ་ཚང་མ་ཤི་ཡ་རེད། དེ་འདྲ་གི་ཅིག་མི་འབོར་ཧང་སང་ཡ་གི་མང་པོ་ཅིག་དམར་གསོད་བཏང་ཡ་དང་ཤི་དགོས་ཡ་གི་དོན་རྐྱེན་ཆེན་པོ་ཅིག་བྱུང་ཡོད་རེད་ལགས། ཨོ་རེད། སྟོབས་ལགས་ད། བོད་ནང་ལོགས་ལ་ཡ་ད་རྒྱ་ནག་གི་དབང་བསྒྱུར་རྗེས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་གྱི་འོག་ནས་ད་བོད་མི་ལ་དཀའ་སྡུག་མྱངས་པ་དེ་ནི་དངོས་གནས་ལོ་རྒྱུས་ཐོག་ལ་ད་བརྗོད་མ་དགོས་པའི་དཀའ་སྡུག་ཅིག་བརྩི་གི་ཡོད་རེད། ཐོག་མའི་ལས་འགུལ་ནང་ལ་ཡ་ད་བདུན་འཇུག་ཆེན་མོ་ཟེར་ཡ་ད་རིག་གནས་གསར་བརྗེ་དེ་ཚོའི་ཐོག་ལ་ད་ཕར་ཅིག་གཟིགས་པ་ཡིན་ན་བོད་མི་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་རེད། ལགས། ད་སྤྱིར་བཏང་གི་ང་ཚོས་ད་རྒྱ་དང་བོད་གཉིས་ཀྱི་བར་ལྷག་པར་དུ་ད་རྒྱ་ནག་གུང་ཁྲན་ཏང་གིས་བོད་ལ་དཀའ་ངལ་ད་འཕྲད་པའི་བརྒྱུད་རིམ་ལ་ཞུས་ན། ཐོག་མ་བྱས་ད་ལྟ་སངས་རྒྱས་ལགས་ཞུས་པ་ནང་ལྟར་རེད། སྤྱི་ལོ་1949་ནས་བྱས་རྗེས་ད་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ཏེ་ད་ཐག་ལོ་ཆོད་རེད་བ། ཐག་ལོ་ཆོད་ཡོང་དུས་སྐབས་སུ་ཐོག་མའི་ཆ་ལ་ནི་རྒྱ་ནག་གི་ནུབ་བྱང་ཅུས་ལབ་དུས་སྐབས་སུ་དེ་ཤག་གི་ཨ་ནི་ཀན་སུའུ་རྒྱལ་རྒྱུད་ལ་ཡོད་རེད། ནུབ་བྱང་ཅུས་ཀྱི་དམག་དེ་བརྒྱུད་བྱས་ཨ་མདོ་ངོས་ལ་ཡང་རིམ་པས་ཀྱི་ཨ་ནི་བཙན་འཛུལ་བྱས་དང་སྡུག་པོ་བཏང་ཡ་དང་ད་མི་མང་ལ་གླུད་གཏོར་སྤྲད་ཡ་དང་དེའི་འགོ་བཙུགས་བྱས་རིམ་པས་ཀྱི་ལྷ་ས་ལ་ཡོང་ཡ་འགོ་ཅིག་བཙུགས་རེད་བ། དེ་ག་ནང་བཞིན་གྱི་དེ་ཤག་གི་ཁྲེན་ཏུའུ་ངོས་ལ་ཨ་ནི་འགོ་བཙུགས་ཀྱི་ཨ་ནི་ལྷོ་ནུབ་ཅུས་ལབ་ཀྱི་དམག་སྒར་ཅིག་ཡོད་ར། ལྷོ་ནུབ་ཅུས་ཀྱི་དམག་སྒར་དེ་ཨ་ནི་ཁམས་བརྒྱུད་བྱས་ཡ་ཨ་ནི་འབའ་ལི་ཐང་དེ་ཚོ་ཡར་བརྒྱུད་བྱས་ཨ་ནི་ཆབ་མདོ་ལ་ཐོག་མའི་ཆ་ལ་ད་བོད་གཞུང་གི་དབང་བསྒྱུར་བྱེད་སའི་ས་ཁུལ་ཐོག་མ་དེ་འཛིན་ས་དེ་ད་ཆབ་མདོ་ཐུག་གི་རེད། ཨ་ནི་ཆབ་མདོ་ལ་རྒྱ་ནག་ཁོ་རང་ཚོ་ཡང་ལབ་ཀྱི་རེད། ཨ་ནི་དྲག་པོའི་ཨ་ནི་བཅིངས་འགྲོལ་བཏང་ཡིན་ཟེར་བཤད་ཀྱི་ཡོད་རེད། བྱས་ཙང་ཆབ་མདོ་ལ་ཐོག་མ་ཨ་ནི་ལྷ་ས་ལ་ཡོང་ཡ་དང་ཆབ་མདོ་ལ་ཡོང་ཡ་ཏོག་ཙམ་འདྲ་གི་མ་རེད། ཆབ་མདོ་ལ་ཡོང་དུས་སྐབས་སུ་ཨ་ནི་ཁོ་ཚོ་གིས་ད་མེ་མདའ་རྒྱག་ཡ་དང་མི་གསོད་བྱེད་ག་བྱེད་ང་ཚོའི་བོད་དམག་དང་གཉིས་བར་ལ་དམག་འཁྲུག་ཤོར་བྱས་ཨ་ནི་བཙན་འཛུལ་བྱེད་རྒྱུ་ཅིག་རེད་བ། དེ་ནས་བྱས་རྗེས་ད་རྒྱ་དང་བོད་གཉིས་དམག་འཁྲུག་ཤོར་རེད། དེའི་རྗེས་ལ། ད་དེ་གི་ང་ཚོས་ཀྱི་ཞུས་ཏེ་གི་ཨ་ནི་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་དུས་སྐབས་སུ་བོད་པའི་གི་བོད་དམག་གི་དར་ཆ་ཕབ་དགོས་དང་བོད་དམག་དེ་རྒྱ་དམག་ལ་བསྒྱུར་དགོས་ཀྱི་གནས་ཚུལ་འོ་དེ་ཚོ་ཚང་མ་ཞིག་དཀའ་ངལ་ཞིག་སྤྲད་ཡོང་གི་རེད། ད་དེ་ནས་ཨ་ནི་དམངས་གཙོའི་བཅོས་བསྒྱུར་ལབ་ཡས་དེ་ད་གིན་ཞུ་རྒྱུ་དེ་ལས་རིམ་དེ་བྱུང་རེད། དེ་ནས་ཀྱི་ཨ་ནི་ཟིང་འཁྲུག་ཞོད་འཇགས་ལབ་ཡས་དེ་ལས་རིམ་དེ་བྱུང་རེད། དེ་ནས་ཀྱི་རིག་གནས་གསར་བརྗེ་གི་ལས་འགུལ་གོད་ཆག་དེ་ད་རིག་གནས་གསར་བརྗེ་དེ་ད་རྒྱ་ནག་རྒྱལ་ཡོངས་རེད་ལས་དེ་ཡིན་ན་ལ་བོད་ལ་རྒྱ་ནག་རྒྱལ་ཡོངས་ལས་ལྷག་པའི་གི་ཨ་ནི་ཡར་ཐོན་དང་སྔོན་ཐོན་ཅིག་བྱུང་རེད་བ། ད་རིག་གནས་གསར་བརྗེའི་རྗེས་ལ་གཞི་ནས་ད་ལོ་རབས་80ནང་ལ་གཅིག་བྱས་ན་མ་གྲོས་བསྡུར་ཡོང་ཆོག་གི་ར། ང་ཚོའི་ལོ་རབས་80ནང་ལ་གཞི་ནས་ཏོག་ཙམ་སྲིད་བྱུས་གུ་ཡངས་ལུགས་ཅིག་ཕྲན་བུ་ཞིག་ག་ལ་གང་འཚམ་རག་རེད། 90འི་ནང་ལ་འགོ་ཚུགས་ཅིག་གཞི་ནས་ཁོ་ཚོས་སྤྱི་ཚོགས་རིང་ལུགས་ཀྱི་བསམ་བློའི་སློབ་གསོ་ལབ་མཁན་རྒྱག་ཡས་ཅིག་སླར་ཡང་ག་རེ་ཟེར་ན་བོད་ཀྱི་དགོན་སྡེ་གྲྭ་ཚང་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དང་དགོན་སྡེ་གྲྭ་ཚང་དམ་དྲག་བྱེད་ཀྱི་ལས་འགུལ་ཅིག་སྤེལ་ཅིག་འོ་འདུག་སེ་ད་ང་ཚོའི་2000ཕ་ལྟ་བུ་ཆ་བཞག་ན་ཁོ་ཚོས་འགྱུར་བ་ལུགས་ཅིག་དེ་འདྲའི་འོག་ནས་ད་མི་མང་ཚོས་ཀྱིས་དེ་དང་ལེན་བྱེད་མ་ཐུབ་པའི་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་གནང་ཡོད་རེད། ལགས་སོ། སངས་རྒྱས་སྐྱབས་ལགས། ད་རྒྱ་ནག་གི་རིག་གནས་གསར་བརྗེ་ཟེར་ཡ་འདི་ད་རྒྱ་ནག་ཁོ་རང་ཚོ་ནང་ལོགས་བྱས་པ་ཡིན་ན་ཤོག་ཁག་གཉིས་ཀྱི་བར་ལོགས་ཆབ་སྲིད་ཀྱི་འཐབ་རྩོད་ཅིག་རེད་པ། ད་འདི་བོད་ཀྱི་ནང་ལོགས་ལ་ཡ་ཤུགས་རྐྱེན་ག་རེ་ཞིག་ཐེབས་ཡོད་རེད་དགོངས་གནང་གི་འདུག་བོད་ལ་དཀའ་ངལ་ག་རེ། ད་རིག་གནས་གསར་བརྗེའི་ནང་ལ་བོད་མི་ཚོ་ལ་དཀའ་ངལ་འཕྲད་པ་འདི་ད་མང་པོ་ཅིག་ད་དཔང་པོའི་ངོས་ནས་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། འདི་སྐོར་ལ་ཁྱེད་རང་ག་རེ་དགོངས་གནང་། རེད་ལ། ད་ཁོང་ནས་བཤད་ནང་བཞིན་ད་1949ནས་རྒྱ་ནག་གི་བཙན་འཛུལ་བྱས་ཡ་རེད། དེ་རྗེས་ནས་ད་མང་གཙོ་བཅོས་བསྒྱུར་སྒང་ནས་སྐབས་སུ་ད་བོད་མི་རིགས་ཀྱི་མི་མང་ལ་ཡོད་ཡ་གི་དཔལ་འབྱོར་གྱི་ཚང་མ་འཕྲོག་ནས་ཨ་ནི་དཔལ་འབྱོར་གྱི་སྒྲིག་གཞི་དང་སྤྱི་ཚོགས་ཀྱི་སྒྲིག་གཞི་དེ་གཏོར་བ་རེད། དེ་ནས་རིག་གནས་གསར་བརྗེ་ཆེན་མོ་རེད། ད་རིག་གནས་གསར་བརྗེ་ཆེན་མོ་བོད་ལ་བོད་དང་རྒྱ་ནག་གཉིས་འདྲ་ཡ་ཡོད་མ་རེད། རྒྱ་ནག་གི་རིག་གནས་གསར་བརྗེ་ཆེན་མོ་ཟེར་དུས་སྒང་ལ། དངོས་གནས་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ད་རིག་གནས་གཏོར་བརླག་བཏང་ཡ་དེ་འགོ་ཚུགས་པ་རེད། བོད་ལྟ་བུ་མཚོན་ན་དེའི་སྔོན་ནས་ད་ལྟ་གི་མང་གཙོ་བཅོས་བསྒྱུར་སྐབས་ཀྱི་དགོན་པ་དེ་ཚོ་རྩ་གཏོར་བཏང་ཡ་འགོ་ཚུགས་ཚར་རེད། དཔེར་ན་1956ལོ་ལི་ཐང་དགོན་པ་རྦད་དེ་རྩ་མེད་བཏང་བཞག་རེད། དམག་གི་མཁའ་དམག་གི་ག་རེ་ཟེར་དགོས་རེད། ག་དུས་མཁའ་དམག་གི་ནམ་མཁའ་ནས་མར་གཏོར་ཚར་རེད། དེ་འདྲ་རེད། ཡིན་ནའི་སྒང་ལ་ད་རིག་གནས་གསར་བརྗེ་བོད་ཀྱི་དགོན་སྡེ་མང་པོ་ཅིག་དང་བོད་ཀྱི་རིག་གནས་དང་འབྲེལ་བ་ཡོད་ཡ་མང་པོ་ཅིག་རིག་གནས་གསར་བརྗེ་ཆེན་མོ་གི་སྔོན་ལ་མང་གཙོ་བཅོས་བསྒྱུར་སྐབས་སུ་རྩ་མེད་བཟོས་ནས་རྦད་དེ་མེད་ཡ་བཟོས་ཚར་རེད། དེ་རེད། ད་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་རིག་གནས་གསར་བརྗེ་ཆེན་མོ་གིས་རྦད་དེ་ད་རྩ་བ་ནས་བོད་མི་རིགས་ཀྱི་རིག་གཞུང་དང་འབྲེལ་བ་ཡོད་ཡ་དང་བོད་མི་རིགས་ཀྱི་གོམས་སྲོལ་ལུགས་སྲོལ་དང་འབྲེལ་བ་ཡོད། བོད་མི་རིགས་ཀྱི་ཁྱད་ཆོས་མཚོན་ཡ་གི་མཚོན་བྱེད་སྤུ་ཙམ་ཡང་མ་ལྷག་པའི་རྦད་དེ་རྩ་མེད་བཟོ་ཡ་གི་ལས་འགུལ་ཅིག་རེད། ད་དེའི་རྒྱ་ནག་གི་ཁོ་རང་ཚོ་བཤད་དགོས་ར། ཁོ་རང་ཚོ་ལ་རིག་གནས་གསར་བརྗེ་ཆེན་མོ་ལས་འགུལ་སྤེལ་ཡ་རེད་ཟེར། དེ་དང་བོད་གཉིས་ད་རྦད་དེ་བསྡུར་ཡ་ཁོ་ཡོང་བ་མ་རེད། བོད་ནས་རྩ་མེད་བཏང་ཡ་གི་ཚད་གཞི་དེ་རྦད་དེ་རྒྱ་ནག་ལས་ཧང་སང་ཡ་གི་ཚད་མཐོན་པོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ང་ལ་ད་རིག་གནས་གསར་བརྗེ་ཆེན་མོ་གི་ཤུགས་རྐྱེན་བཞག་ཡ་དེ་ད་བོད་ཀྱི་སྲོལ་རྒྱུན་གྱི་ཅིག་རིག་གནས་ཀྱི་ལྟེ་གནས་འདྲ་བོ་མ་གཞི་འདྲ་བོ་ཁུངས་འདྲ་བོ་ཚང་མ་རྩ་མེད་བཟོས། ཐ་ན་ད་སྐད་ཡིག་ལ་སོགས་པ་རྩ་མེད་བཟོས་ནས་ད་བཤད་ཡ་ད་རིག་གནས་གསར་བརྗེ་ཆེན་མོ་ལོ་10ཟེར་དགོས་རེད། དོན་དམ་པའི་ཕལ་ཆེར་རིག་གནས་གསར་བརྗེ་ཆེན་མོ་ཡོངས་སུ་མཇུག་བསྒྲིལ་ནས་དངོས་གནས་ཀྱི་མཚན་བཞག་ཡ་དེ་ཕལ་ཆེར་ལོ་14ཙམ་ཅིག་འགོར་ཡོད་ཡ་དེ་འདྲ་གནས་སྟངས་ཆགས་འདུག་དེ་འདི་ང་ད་རིག་གནས་གསར་བརྗེ་ཆེན་མོ་གི་བོད་ལ་ཤུགས་རྐྱེན་བཞག་ཡ་དེ་ད་བོད་ཀྱི་ལོ་སྟོང་ཕྲག་མང་པོ་ལ་བོད་མི་རིགས་ཀྱི་གཅེས་སྐྱོང་དང་བདག་གཉེར་བྱས་ནོ་གི་རིག་གནས་ཀྱི་མ་གཞི་ཟེར་ན་འདྲ། ད་རིག་གནས་ཀྱི་ཨ་མ་འདྲ་བོ་དེ་རྦད་དེ་རྩ་མེད་བཏང་ནས་བོད་མི་རིགས་ཀྱི་ངོ་བོ་དང་བོད་མི་རིགས་ཟེར་ཡ་ཅིག་མིང་ཙམ་ཡང་མ་ལྷག་ཡ་བཟོ་ཡ་གི་ལས་འགུལ་ཆེན་པོ་དེ་འདྲ་ཅིག་གི་ཤུགས་རྐྱེན་ཐེབས་ཡོད་ཡ་དེ་གསལ་བོ་རེད་ལགས། ལགས་སོ། སྟོབས་ལགས། ད་དུས་ཚོད་མང་པོ་ཞིག་ཡོད་མ་རེད། ང་ཚོ་མགྱོགས་སུ་འགྲོ་གི་ཡིན། ག་རེ་ཟེར་ན་ད་བོད་ནང་ལོགས་ལ་ཡ་ད་གནས་སྟངས་འདྲ་མིན་ལ་བརྟེན་ནས་87ནས་བྱས་འགོ་བཙུགས་བྱས་ད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་པོ་ཅིག་བྱུང་བ་རེད་བ། ལྷག་པར་དུ་ད་88། 2008ལ་ལ་ད་ག་སོ་རེད། བོད་ས་ཡོངས་རྫོགས་ཀྱི་ནང་ལ་ཡ་ད་ཞི་རྒོལ་ཆེན་པོ་ཅིག་བྱུང་བ་རེད། དེ་ཚོའི་ད་ངོ་རྒོལ་དེ་ཚོ་བྱུང་དགོས་ཡག་གི་རྐྱེན་འདྲ་པོ་ཅིག་ག་རེ་གཟིགས་གནང་གི་འདུག་རྒྱ་ནག་གཞུང་གི་ད་སྲིད་བྱུས་འཛིན་སྟངས་མང་པོ་ཅིག་ལ་བརྟེན་ནས་བྱུང་བ་རེད་པ། སྟོབས་ལགས་ངོས་འཛིན་ག་རེ་གནང་གི་ཡོད། ད་གཙོ་ཆེ་ཤོས་དེ་ང་ཚོས་ཀྱི་རྒྱ་ནག་གི་དངོས་གནས་ཀྱི་བོད་ལ་ག་རེ་ཟེར་ན་ད་རོགས་པ་བྱེད། པཎ་ཆེན་རིན་པོ་ཆེ་བཀའ་ཆོས་ཡོད་རེད། རོགས་པ་བྱས་ཡོད་ན་རོགས་པ་བྱས་ཡོད་རེད་ཟེར། རོགས་པ་ག་ཚོད་བྱས་ཡོད་རེད། ཧང་སང་བྱས་ཡོད་རེད། ཡིན་ན་ལ་ཡང་ད་ལོ་40འགྲོ་དགོས་སྐབས་དེ་དུས་ཨ་ནི་ལོ་40ནང་ལ་ནི་ང་ཚོས་ཤོར་བ་ལས། ང་ཚོས་ཤོར་བ་དང་ང་ཚོ་ལ་ཡ་རག་པ་རོགས་པ་བྱས་པ་ནི་ང་ཚོས་ཤོར་བ་དེ་མང་ཡོད་ཟེར། པཎ་ཆེན་རིན་པོ་ཆེ་སྡོམ་ཚིག་ཆེན་པོ་ཞེ་པོ་ཅིག་བསྐྱོན་གནང་འདུག་ར། དེ་ནང་ད་གཅིག་པ་གཅིག་རྐྱང་ཅིག་དོན་དངོས་ཐོག་རྒྱ་ནག་གིས་བོད་ལ་ད་དེ་འདྲ་ཕྱི་དཔལ་འབྱོར་ཐོག་ནས་ནི་རོགས་སྐྱོར་དང་ཡར་རྒྱས་བཏང་ཡ་འདི་འདྲ་ད་དངོས་ཡོད་ད་ཁས་ལེན་དགོས་བྱེད་དགོས་ཀྱི་རེད། ང་ཚོས་ཡར་རྒྱས་ཆེན་པོ་འགྲོ་ཡོད་རེད། སྤྱིར་བཏང་རྒྱ་ནག་གིས་ཡར་རྒྱས་བཏང་བ་ཙམ་མིན་པའི་བོད་པའི་སྤྱི་ཚོགས་ཁོ་རང་ཧྲིལ་པོ་ཁོ་རང་ཕྱོགས་ག་ནས་དང་ཡར་རྒྱས་འགྲོ་གི་རེད། དེ་འདྲ་རྒྱ་ནག་གིས་བོད་གསར་རྙིང་བསྡུར་བ་ལ་ཡིན་ནི་ཨ་མི་ལོ་དེ་འདྲ་རང་ད་ང་ཚོས་ཆགས་ཀྱི་མ་རེད། འཛམ་བུ་གླིང་ཁོ་རང་འགྱུར་བ་འགྲོ་རྗེས་ང་ཚོ་བོད་ཡང་འགྱུར་བ་འགྲོ་དགོས་བྱེད་དགོས་རེད་ལ། 50ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལེགས་བཅོས་ལས་ཁུངས་བཙུགས་གནང་རྗེས་འགྱུར་བ་བཏང་ཡས་ཀྱི་དགོངས་གཞི་ཤུགས་ཆེན་པོ་ཡོད་རེད། ཡིན་ན་ལ་ཡང་ད་ རྒྱ་ནག་གིས་དེ་འདྲ་ག་རེ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན། བོད་པའི་གི་སེམས་གཏིང་གི་ཆོས་ལུགས་ཀྱི་ལྟ་བ་དང་མི་རིགས་ཀྱི་ཐོག་ལ་ནི་ལྟ་སྟངས་ཅིག་འདུག་དེ་ཁོ་ཚོས་ཚོད་དཔག་མ་ཐུབ་པའི་བྱས་རྗེས་འདིའི་ཐོག་ལ་ནི་ལས་ཀ་མང་པོ་ཅིག་ལས་འཛོལ་ཤོར་རྗེས། ཆོས་ལུགས་ཀྱི་བསམ་བློ་དང་ཨ་ནི་མི་རིགས་ཀྱི་བསམ་བློའི་ཐོག་ལ་ལས་ཀ་ལས་འཛོལ་ཤོར་བ་དེ་ལ་བརྟེན་བྱས་ཨ་ནི་བོད་མི་མང་བཟོད་མ་ཐུབ། ཨ་ནི་ད་87ལོ་ལ་ཡིན་ན་རེད། 2008ལོ་ཡིན་ན་གཙོ་བོ་དེ་རེད། ད་ངས་ཆོས་ལུགས་ཀྱི་བསམ་བློའི་རྡོག་རྡོག་བཤད་ན་ནི་ཁོ་ཚོས་ཀྱི་བཟོད་མ་ཐུབ་པའི་གི་ད་ཆོས་ལུགས་ཀྱི་བསམ་བློའི་ཐོག་ནས་གཅིག་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་རྒྱལ་བ་རིན་པོ་ཆེ་གི་ཐོག་ལ་ནི་ཁོ་ཚོས་ཀྱི་ད་སྐུ་ཆས་ནས་གཙོས་པའི་གི་ཚུལ་ག་རེ་ཟེར་ན་ད་ཐོག་ལ་ནི་བར་ཆད་བཟོས་ཀྱི་འདིའི་གནད་དོན་དེ་ལ། ཨ་ནི་བོད་མི་མང་དངོས་གནས་ཀྱི་བཟོད་ཐུབ་ཀྱི་མི་འདུག་ཨ། དེ་བྱེད་དུས་སྐབས་སུ་ང་རང་ཚོའི་ངོས་ནས་ཡང་ག་རེ་ཟེར་ན་གནད་དོན་འདི་མཁྱེན་པ་བྱེད་ཅིག་རྒྱལ་བ་རིན་པོ་ཆེ་དེ་དངོས་གནས་ཀྱི་ད་བོད་མི་མང་གི་ཨ་ནི་བསམ་བློའི་དབུ་ཁྲིད་ཅིག་ག་ཚོད་ཅིག་གལ་ཆེ་བོ་ཡོད་རེད་ཟེར་ཞིག་འོ་དེ་མཁྱེན་པ་གནང་དགོས་རེད། གལ་ཆེ་བོ་ཞིག་རེད་འདུག་ལ། ང་ཡང་གི་བསམ་པ་ཡིན་ན་87ལོ་ལ་ཡིན་ན་དེ་ག་རང་རེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཨ་རི་དེ་ལ་ཞི་བའི་གྲོས་འཆར་ལྔ་བཏོན་རྗེས་87ལོ་གི་ཨ་ནི་འབྲས་སྤུངས་དགོན་པའི་གི་སྣེ་ཁྲིད་པའི་གི་སྒེར་ལངས་དེ་བྱུང་རྗེས་རིམ་པས་རིམ་པས་དེ་བྱུང་བ་རེད་ལ། པཎ་ཆེན་རིན་པོ་ཆེ་ཡང་དེ་ག་རང་ག་རེ་ཟེར་ན་བཀའ་གནང་རྗེས། ཨ་ནི་ཀྲུང་དབྱང་གིས་ང་ཚོའི་བོད་ཀྱི་སྐུ་ཚབ་དེ་ཚོ་ཕར་ཕེབས་གནང་དུས་སྐབས་སུ་ད་ལོ་རབས་80འི་ནང་ལ་ཨ་ནི་བོད་མི་མང་ངོས་ནས་རྒྱལ་བ་རིན་པོ་ཆེ་ལ་དད་མོས་ཡོད་པ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གསུང་དགོས་རེད། དེ་ང་ཚོའི་རྩ་དོན་རེད་ད་ཟེར་གསུང་གནང་ཡ་ཅིག་རེད། དེ་ཚོའི་དངོས་གནས་ཀྱི་དགོངས་པ་བཞེས་དགོས་གལ་ཆེ་བོ་ཞེ་པོ་འདུག་བསམ་གྱི་འདུག་ལགས། ལགས་སོ། སངས་རྒྱས་སྐྱབས་ལགས། ད་ཕྱིས་སུ་ཡིན་ན་ད་རྒྱ་ནག་གཞུང་གི་སྲིད་ཇུས་མང་པོ་ཅིག་ལ་བརྟེན་ནས་ད་བོད་ནང་ལོགས་ལ་ཡ་བོད་མི་རིགས་འདི་གྲངས་ཉུང་མི་རིགས་ཅིག་ལ་གྱུར་པ་དང་། ད་ནང་བཞིན་རྒྱ་ནག་གི་འཛུགས་སྐྲུན་གྱི་འཆར་གཞི་དེ་ཚོས་ད་བོད་མི་ལ་ཡང་འཚོ་བའི་ཐོག་ལ་དཀའ་ངལ་ཤུགས་ཆེན་པོ་མང་པོ་ཅིག་འཕྲད་བསྡད་ཡོད་རེད་པ། ད་ལྟ་ཡང་འཕྲད་བསྡད་ཡོད་རེད་པ། དེ་ཚོའི་ཐོག་ལ་ཡང་ད་ཁྱེད་རང་གིས་འགྲེལ་བཤད་སྐྱོན་པ་ཡིན་ན་ག་རེ་ག་རེ་ད་དཀའ་ངལ་ཆེ་ཤོས་གཟིགས་ཀྱི་འདུག་རེད་ལ། ད་རྒྱ་ནག་གི་དབང་སྒྱུར་འོག་ནས་རྒྱ་ནག་དམར་ཤོག་གི་སྒྲིག་གཞི་དང་རྒྱ་ནག་དམར་ཤོག་གི་ཅིག་སྲིད་ཇུས་ཀྱི་འགྲོ་སྟངས་སྒང་ནས་ཚང་མ་དམར་ཤོག་ལ་དབང་ཆ་ཡོད་ཙང་། རྒྱ་ནག་གཞུང་གི་སྲིད་ཇུས་ག་རེ་ཅིག་སྤེལ་ཡོད་ན། དང་པོ་དེ་བསམ་བློ་བཏང་ས་དེ་ཨ་ནི་རྒྱ་ནག་དམར་ཤོག་གི་དབང་ཆ་དེ་དང་སྲིད་དབང་དེ་ག་འདྲ་ཅིག་བརྟན་པོ་ཅིག་གནས་དགོས་འདུག་དེ་གཅིག་བྱས། གཉིས་པ་སྒང་ནས་ཨ་ནི་བོད་ལ་སྲིད་ཇུས་ག་འདྲ་ཅིག་བཏང་ཡོད་ན་དང་པོ་བོད་མི་རིགས་ཡར་ལངས་མ་ཐུབ་ཡ་དང་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་རྩ་མེད་བཟོ་ཡ་དེ་ཚང་མ་སེལ་དགོས་ཡ་ཟེར་དགོས་མ་རེད། བོད་ཀྱི་རིག་གཞུང་དང་བོད་ཀྱི་འདུ་ཤེས་དེ་མེད་ཡ་བཟོས་ནས་ཨ་ནི་རྒྱ་མི་རིགས་ནང་བཞིན་བསྒྱུར་དགོས་ཡ། རྒྱ་མི་རིགས་ཡིན་པ། རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་སེར་ཡིན་པ་ཁས་ལེན་དགོས་ཡ། ད་རྒྱ་རིགས་ཡིན་པ་ཁས་ལེན་དགོས་ཡ། དོན་དམ་པའི་དེ་འདྲ་གི་ཅིག་སྲིད་ཇུས་དེ་སྤེལ་བསྡད་ཡོད་རེད། དེ་འདི་སྒང་ལ་ད་དཔལ་འབྱོར་ཡིན་དུས་སྒང་ལ་དཔལ་འབྱོར་གྱི་སྒྲོམ་གཞི་དེ་རྒྱ་ནག་གི་རྒྱལ་ཡོངས་ཀྱི་སྒྲོམ་གཞི་དེ་བོད་ལ་འཁྱེར་ཡོང་ནས་ཨ་ནི་ད་བོད་ལ་ལག་བསྟར་བྱེད་ཀྱི་ཡོད་རེད། དེ་འདི་སྒང་ལ་དོན་དམ་པའི་ཨ་ནི་སྲིད་ཇུས་ག་འདྲ་ཅིག་སྤེལ་ཡོང་དུས་སྒང་ལ་བོད་མི་རིགས་ཅིག་ས་གནས་ས་ཐོག་དེ་ལ་སྡོད་མཁན་གྱི་མི་མང་ལ་བསམ་བློ་མ་བཏང་ཡ་དང་ཨ་ནི་ས་ཐོག་དེ་གི་མི་མང་ལ་གྲོས་བསྡུར་དང་ས་ཐོག་དེ་ན་བསྡད་ཡོད་མཁན་གྱི་མི་མང་དེ་གི་བསམ་འཆར་ཙམ་ཡང་མ་བསྡུས་ནས་ཨ་ནི་རྒྱ་ནག་དབུས་གཞུང་དང་གོང་རིམ་གྱི་ག་འདྲ་ཅིག་འཆར་གཞི་ཡོད་ན་ད་ག་རང་ཅིག་ཡོང་གི་རེད། དེ་ཡིན་དུས་སྒང་ལ་སྲིད་ཇུས་ག་འདྲ་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་དང་ཕོག་ཐུག་འགྲོ་ཡ་དེ་ད་ཅིག་དཔེ་དེ་ཆོས་ཉིད་འདྲ་བོ་ཆགས་པ་རེད། དེ་གཅིག་བྱས། གཉིས་པ་སྒང་ནས་ད་རྒྱ་ནག་གི་རྒྱལ་ཡོངས་ཀྱི་དེ་འདྲ་གི་སྲིད་ཇུས་ཅིག་སྤེལ་ཡོང་དུས་སྒང་ལ་ས་གནས་མི་མང་དཀའ་ངལ་འཕྲད་ཡ་དེ་གཅིག་དེ་ད་དེ་རེད། ལས་ཀ་གི་སྒང་ནས་རེད། ལས་ཀ་གི་སྒང་ནས་ཡིན་དུས་སྒང་ལ་རྒྱ་ནག་གཞུང་གིས་གཞུང་ཞབས་དང་བཅས་པ་ཚང་མ་ལ་ཨ་ནི་ལས་ཀ་ག་རེ་བྱས་ན་རྒྱ་ཡིག་ཤེས་དགོས་ཡ་དང་རྒྱ་སྐད་ཤེས་དགོས་ཡ། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ས་གནས་ས་ཐོག་གི་མི་མང་པོ་ཅིག་གི་ལས་ཀ་ཤོར་འགྲོ་བ་རེད། ཨ་ནི་ལས་གཞི་ག་འདྲ་ཆེན་པོ་ཅིག་རྒྱ་ནག་གཞུང་གིས་ད་ཆུ་མཛོད་ལ་སོགས་པ་གློག་གི་བཟོ་གྲྭ་ལ་སོགས་པ་བཟོ་གྲྭ་ཆེན་པོ་ཅིག་བཙུགས་ན། ཁོ་ཚོའི་འཆར་གཞི་དེ་བྱེད་ཡ་དེ་ས་གནས་དེ་ཡར་རྒྱས་གཏོང་ཡ་ཆེད་དུ་ཡིན་ཟེར་གི་རེད། ཁོ་ཚོས་འཆར་གཞི་དེ་བཙུགས་ཡ་དང་ལས་གཞི་དེ་ལག་བསྟར་བྱེད་ཡོང་དུས་སྒང་ལ་འབྲེལ་ཡོད་ཀྱི་ལས་ཀ་བྱེད་མི་ཚང་མ་རྒྱ་ནག་ནས་ཡར་ཁྲིད་ཡོང་དགོས་རེད། དེ་ཡིན་དུས་སྒང་ལ་ལས་གཞི་དེ་གི་ས་གནས་དེ་ལ་ཨ་ནི་ས་གནས་དེ་གི་མི་མང་ལ་ཕན་ཐོགས་ཡ་དེ་ཧང་སང་ཡ་གི་ཉུང་ཉུང་ཆགས་དགོས་རེད། ད་དཔེར་ན་ཆུ་མཛོད་ཆེན་པོ་ཅིག་བྱས་ན་གློག་གི་ཆུ་མཛོད་ཅིག་བྱས་ན་གློག་གི་དེ་ག་བ་བེད་སྤྱོད་བྱེད་དགོས་རེད། མར་རྒྱ་ནག་འདྲེན་འགྲོ་དགོས་རེད། དེ་ཡིན་དུས་སྒང་ལ་དེ་འདྲ་གི་ཅིག་དཔལ་འབྱོར་གྱི་ཡར་རྒྱས་དང་དཔལ་འབྱོར་འཛུགས་སྐྲུན་ཟེར་ཡ་དེ་དངོས་གནས་ངོ་བོ་སྒང་ནས་བལྟ་ཡོང་ན་བོད་ཀྱི་ཅིག་དཔལ་འབྱོར་དང་བོད་ཀྱི་ཐོན་ཁུངས་དེ་ཚོ་བཙན་འཕྲོག་བྱེད་ཡ་དང་དེ་ཚོ་དབང་སྒྱུར་བྱས་ནས་མར་རྒྱ་ནག་དབོར་ཡ་གི་དེ་འདྲ་གི་ལས་འགུལ་གྱི་ངོ་བོ་ཆགས་དུས་སྒང་ལ་ད་དོན་དམ་པའི་ཅིག་ངོ་མ་ཧུ་ཡའོ་པང་གིས་བཤད་ཡ་ནང་བཞིན་རྒྱ་ནག་གཞུང་གིས་རོགས་སྐྱོར་བྱེད་ཀྱི་ཡོད་ཟེར་དེའི་དཔེ་ཆ་དེ་ཚོ་ཡར་ཀླུང་གཙང་པོ་ནང་ཡི་ག་ཡིན་པས་ཟེར་ཡ་དྲི་བ་དྲིས་ཡ་འདྲ་བོ་དེ་རེད། རྒྱ་ནག་གཞུང་གི་དབུས་གཞུང་དང་ཅིག་རྒྱ་ནག་གཞུང་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད་ཡ་རོགས་པ་བྱེད་ཀྱི་ཡོད། བོད་ལ་རོགས་སྐྱོར་བྱེད་ཀྱི་ཡོད་ཟེར་དཔེ་ཆ་དངུལ་མང་པོ་ཅིག་རོགས་སྐྱོར་བྱེད་ཀྱི་ཡོད་ཡ་གི་གྲངས་འབོར་དེ་བདེན་པ་རེད། དེ་མར་ཡོང་དུས་སྒང་ལ་དངུལ་དེ་ཚོ་ག་བ་འགྲོ་གི་ཡོད་རེད། དེ་ང་ཚོས་བསམ་བློ་གཏོང་དགོས་རེད། ད་ཅིག་ངས་རྟག་པར་དཔེ་དེ་བཞག་གི་ཡོད། ལག་པ་གཡས་པ་ནང་ནས་པེ་ཤ་དེ་ཁྱོད་སྤྲད་ཀྱི་ཡོད་ཟེར་གཡོན་པ་ནང་ལོགས་ནས་ལག་པ་ནང་བཞག་ཡ་འདྲ་བོ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་མར་བོད་ཀྱི་ས་ཁུལ་ལ་རོགས་པ་བྱེད་ཀྱི་ཡོད་ཟེར་མར་ཁྲིད་ཡོང་དུས་ང་དོན་དམ་པའི་ས་གནས་དེའི་གི་རྒྱ་གི་ལས་བྱེད་དང་རྒྱ་མི་མང་གི་ཁེ་ཕན་དེ་ད་ག་རང་སྲིད་འགྲོ་གི་ཡོད་རེད། དེ་འདི་ག་ལ་ད་དཔལ་འབྱོར་འཛུགས་སྐྲུན་དེ་ཚོ་གི་དོན་དམ་པའི་བོད་པ་ས་ཐོག་དེའི་གི་བོད་པ་རྒྱ་ཆེའི་བོད་མི་རིགས་ལ་ག་འདྲ་ཅིག་ཕན་ཐོགས་གི་འདུག་དེ་ང་ཚོ་ཉམས་ཞིབ་བྱེད་ཡོང་དུས་ག་ལ་ད་ཧང་སང་ཡ་གི་སྐྱོ་བོ་འདྲ་བོ་ཆགས་དུས་ག་ལ་ད་ས་གནས་མི་མང་གི་འདོད་པ་མ་ཁེངས་ཡ་དང་ས་གནས་མི་མང་གི་ངོ་རྒོལ་བྱེད་དགོས་ཡ་ལ་སོགས་པ་རྒྱུ་རྐྱེན་མང་པོ་ཞིག་དེ་འདྲ་ཐུག་ཡོད་རེད་བསམ་གི་འདུག་ལགས་སོ། ད་སྟོབས་ལགས་མཇུག་དེ་ལ་ད་འདས་པའི་ལོ་ད་60 70འི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་བོད་ནང་གི་ཆབ་སྲིད་ཀྱི་སྲིད་བྱུས་འཛིན་སྟངས་ལ་སོགས་པའི་དཀའ་ངལ་གྱི་འོག་ལ་གཞིས་ལུས་བོད་མི་ཚོས་ཀྱང་རང་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་ད་ག་ནང་བཞིན་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ལ་ཁོ་ཚོའི་གི་དཀའ་ངལ་ལ་གདོང་ལེན་གནང་ཕྱོགས་དེ་ལ་ང་ཚོས་གདེང་འཇོག་ག་འདྲ་ར་བྱེད་དགོས་རེད་དགོངས་འདུག་ལའོ། ད་དེ་ད་དངོས་གནས་ཀྱི་གདེང་འཇོག་གཞི་རྩའི་གི་ཁོ་ཚོའི་ཁོར་ཡུག་ཁོ་རང་ད་དཀའ་ལས་ཁག་པོ་ཡོད་ར། ད་ང་ཚོ་ཡང་བོད་ལ་ཅིག་འཚར་ལོངས་བྱུང་རྒྱུ་རེད་བ། གཞི་རྩའི་གི་ཁོར་ཡུག་དཀའ་ངལ་ཆེན་པོ་ཞིག་ཡོད་རེད། ག་རེ་ཟེར་ན་ད་ལྟ་བོད་ཀྱི་གནས་སྟངས་དཀའ་ངལ་ཆེ་ཤོས་དེ་ཨ་ནི་བོད་ཀྱི་རིག་གཞུང་ཡོད་རེད་བ། རིག་གཞུང་དང་གོམས་སྲོལ་དེའི་ཐོག་ལ་ད་སྤྱི་ཚོགས་ཁོ་རང་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་སྤྱི་ཚོགས་འགྱུར་བ་འགྲོ་བཞིན་དུ་ཨ་ནི་རིག་གཞུང་ཉར་ཚགས་བྱེད་དང་རྒྱུན་འཛིན་བྱེད་ཐོག་ལ་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ལ་ད་ཁྱབ་བསྒྲགས་སྤེལ་བའི་དངོས་ཀྱི་ག་རེ་ཟེར་ན་མི་མང་གི་ཁྲོད་ལ་དེ་ག་ཙམ་ཤུགས་མེད་པའི་གི་རྐྱེན་གྱིས་ཨ་ནི་བོད་པའི་གི་རིག་གཞུང་ཐོག་ལ་ནི་ཞེད་སྣང་ཅིག་སླེབས་ཀྱི་ཡོད་རེད། རིག་གཞུང་བརྗེ་བ་ན་བསམ་བློའི་བཏང་ཕྱོགས་དང་ཨ་ནི་བསམ་བློའི་ལངས་ཕྱོགས་ཟེར་ན་འདྲ་དེ་འདྲ་འགྱུར་འགྲོ་བའི་གི་དཀའ་ངལ་ཞིག་ཡོད་རེད། དེ་ལ་རྒྱ་ནག་གིས་ཤུགས་ཞེ་པོ་རྒྱག་གི་འདུག་ཡིན་པ་ཡིན་ན་ལ་བོད་ང་ཚོ་གཞོན་སྐྱེས་ངོས་ནས་གཞི་རྩའི་རིག་གཞུང་ཐོག་གི་ཆ་རྒྱུས་ཞེ་དྲག་མེད་ན་ད་གང་ཅི་ག་རེ་ཡོད་པ་འདི་གི་ཐོག་ནས་ཨ་ནི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ། ལྷག་པར་དུ་ཉེ་དུས་ནས་བྱས་རྗེས་ད་ང་ཚོས་ཉེ་བའི་ལོ་ཁ་ཤས་ནས་བྱས་རྗེས་ཨ་ནི་གླུ་གཞས་བཏང་ཡས་ཀྱི་ཐོག་ནས་བྱས་པ་ན་མི་རིགས་ཀྱི་ཨ་ནི་དང་མཐུན་སྒྲིལ་བོད་པ་མཐུན་སྒྲིལ་བྱས་དང་བོད་པ་མི་རིགས་གཅིག་བྱས་དང་ཨ་ནི་སྐད་ཡིག་གི་ཐོག་ནས་ཨ་ནི་ཡར་རྒྱས་བཏང་ཡ་དེ་འདྲའི་ཐོག་ལ་ཤུགས་ཆེ་བོ་ཞེ་བོ་ཅིག་ལས་འགུལ་སྤེལ་ཡོང་དུས་སུ་དེ་ཚོ་ང་ཚོས་གདེང་འཇོག་ཤུགས་ཆེན་པོ་ཞེ་བོ་ཅིག་བྱེད་དགོས་ཡས་ཀྱི་གནས་སྟངས་ལ་ཆ་བཞག་བསམ་གྱི་འདུག་ལགས། ལགས་སོ། སངས་རྒྱས་སྐྱབས་ལགས། ད་སངས་རྒྱས་སྐྱབས་ལགས་ཡིན་ན་རྒྱ་ཡིག་ཐོག་ནས་རྩོམ་ཡང་མང་པོ་ཞིག་བྲིས་གནང་གི་ཡོད་རེད། རྒྱ་མི་ཚོས་ཀྱི་བོད་ལ་ལྟ་ཕྱོགས་ཐོག་ལ་མང་པོ་ཅིག་ཞིབ་འཇུག་གནང་གི་ཡོད་རེད་པ། རྒྱ་མི་མང་པོ་ཅིག་གིས་ད་རྒྱ་ནག་གཞུང་ནས་ཕྱི་ཕྱོགས་རྒྱ་མི་མང་པོ་ཅིག་གིས་རྒྱ་ནག་གཞུང་ནས་བོད་མི་རིགས་ཀྱི་སེམས་པའི་ན་ཚ་དེ་མགོ་ཚོས་ཀྱི་མི་འདུག་ཟེར་གྱི་འདུག་ཨང་། ད་བྱས་ཙང་ད་ལོ་60གནས་སྟངས་ལ་ཕར་ཕྱི་མིག་བལྟས་པ་ཡིན་ན་ད་དུང་དུ་གནས་སྟངས་འདི་ག་འདྲ་ཅིག་ཆགས་ཀྱི་རེད་དགོངས་གནང་འདུག་རེད་ལ། ད་བོད་མི་རིགས་ཀྱི་སྡུག་བསྔལ་དེ་མ་ཤེས་ཀྱི་མེད་ཟེར་ཡ་དེ་ཚོ་ད་ཅིག་ཤེས་ན་མ་ཤེས་མདོག་མདོག་འདྲ་བོ་ཡིན་གྱི་རེད། བོད་ཀྱི་རྒྱལ་ཁབ་ཤོར་བ་རེད། བོད་ཀྱི་གཞུང་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་དེ་སྐྱབས་བཅོལ་ལ་ལོ་60བཞག་ནས་ད་ལྟ་ད་བོད་མི་རིགས་ལ་སྡུག་བསྔལ་ག་རེ་ཡོད་པ་དེ་ཤེས་ཀྱི་མེད་ཟེར་ན་དེ་དངོས་གནས་ཅིག་དྲི་བ་དེ་ཡང་ཁོ་ཁ་མཚར་པོ་འདྲ་བོ་ཆགས་ཡོང་གི་ཡོད་རེད། ད་འདིའི་སྒང་ལ་ད་དེ་གསལ་བོ་རེད། མི་རིགས་གཅིག་སོ་སོ་ལ་ཡོད་ཡ་གི་རང་དབང་གི་རྒྱལ་ཁབ་དེ་ཤོར་བ་ན་ག་ཚད་ཅིག་སྡུག་བསྔལ་ཅིག་ཡོད་ན་དེ་རྒྱ་མི་རིགས་ངོ་མ་ཁོ་རང་ཚོ་མན་ཇུ་དང་སོག་པོ་གི་དབང་འདུས་བྱས་ཏེ་ཨ་ནི་དཀའ་ངལ་ག་ཚད་ཅིག་ཡོད་པ་དེ་ཁོ་ཚོའི་ལོ་རྒྱུས་ནང་ཞེ་པོ་ཅིག་བཤད་བསྡད་པ་རེད། དེ་གི་ལན་དེ་ད་ག་རང་རེད། ད་མན་ཇུ་དང་སོག་པོ་གི་བཙན་འཛུལ་བྱས་ནས་ཨ་ནི་དབང་བ་དེ་ཡ་དང་ཨ་ནི་འཇར་པན་གི་དབང་བ་དེ་དུས་སྒང་ལ་ལགས་སོ། རྒྱ་མི་རིགས་ལ་སྡུག་བསྔལ་ག་འདྲ་ཅིག་འདུག་ད་ག་རང་རེད་བཤད་ན་འགྲིག་གི་འདུག་བསམ་གི་འདུག་ཐུགས་རྗེ་ཆེ། སངས་རྒྱས་སྐྱབས་ལགས། ང་ཚོ་དུས་ཚོད་རྫོགས་སོང་། ང་ཚོའི་གོང་ལ་ཡང་བཅར་འདྲི་ཞུ་ས་དེ་ས་རཱ་བོད་ཀྱི་མཐོ་སློབ་སློབ་གཉེར་ཁང་གི་ལོ་རྒྱུས་ཀྱི་སློབ་དཔོན་བགྲེས་པོ་གཙང་ཕྲུག་སྟོབས་ལགས་དང་ཡང་རྒྱ་ནག་དང་བོད་ཀྱི་གནད་དོན་ཐད་ལ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་རེད། རྣམ་པ་གཉིས་ཀ་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་གནང་། ལགས་སོ། གཟའ་པ་སྐོར་རྗེས་མའི་ཀུན་གླེང་ལས་རིམ་གྱི་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ནས་འཛམ་གླིང་གི་སྐད་རིགས་མང་པོ་ཞིག་རྩ་བརླག་ཏུ་འགྲོ་ཉེན་ཡོད་པའི་སྙན་ཐོ་ཞིག་བཏོན་ཡོད་པ་དེའི་ཁོངས་སུ་བོད་སྐད་ཀྱང་ཚུད་སྲིད་པའི་ཉེན་ཁ་ཡོད་པའི་གནས་ཚུལ་སྐོར་གྲོས་གླེང་ཞུ་ཡ་ཡིན། ང་ཚོའི་ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།